ཕྱི་ལོ་1959ལོར་རྒྱ་དམར་གཞུང་གིས་བོད་ས་ཡོངས་རྫོགས་བཙན་བཟུང་བྱས་པའི་རྗེས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མི་འབུམ་གཅིག་དང་ཕྱེད་ཀ་ལྷག་བཙན་བྱོལ་དུ་གྱར་དགོས་བྱུང་ཡོད་པ་དང་། རྒྱ་དམར་གྱི་བཙན་འཛུལ་ལ་གདོང་ལེན་ཆེད་དུ་བོད་མི་མང་པོ་ཞིག་བསྟན་སྲུང་དྭང་བླངས་དམག་དང་རྒྱ་གར་གྱི་དྭང་སློབ་དམག་སྡེ་ནང་མཉམ་ཞུགས་གནང་ཡོད་པ་རེད། ད་རིང་འདི་ག་རླུང་འཕྲིན་ཁང་གི་ལས་རིམ་ནང་བསྟན་སྲུང་དྭང་བླངས་དམག་མིར་ཁྱུག་ཙམ་ཞུགས་མྱོང་མཁན་དང་། དྭང་སློབ་དམག་སྒར་ནང་མི་ལོ་30ལྷག་ཞབས་ཞུ་བསྒྲུབས་མྱོང་མཁན་པོ་ལི་ཊི་ཀལ་ལི་ཌར་དྭང་སློབ་འགོ་འཛིན་ཟུར་པ་ཤཱུར་ཡ་ཅཀྲ་ཟླ་བ་ལགས་གདན་འདྲེན་ཞུས་ཡོད། དྭང་ཞབས་ཟུར་པ་ཟླ་བ་ལགས་ཀྱིས་ཉེ་སྔོན་ཕྱི་ལོ་2024ཟླ་བ་12པའི་ཚེས་28ཉིན་བཞུགས་སྒར་རྡ་རམ་ས་ལར་རང་ཉིད་ཀྱི་མི་ཚེ་གི་མཐོང་ཐོས་མྱོང་གསུམ་དང་འབྲེལ་ནས་ལོ་རྒྱུས་ཀྱི་དཔེ་དེབ་ཅིག་དབུ་འབྱེད་འགྲེམས་སྤེལ་གནང་ཡོད་པ་དང་། ཁོང་ནི་ཕྱི་ལོ་1962ལོར་དྭང་སློབ་དམག་སྒར་འཛུལ་ཞུགས་བྱས་པ་ཞིག་ཆགས་ཀྱི་འདུག། དེ་རིང་བཅར་འདྲིའི་ལས་རིམ་ཐོག་ཕེབས་པ་ངས་ཐོག་མ་འཚམས་འདྲི་ཞུ་གི་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་གང་དུ་བཀའ་མོལ་ཞུ་བའི་གོ་སྐབས་གནང་བ་དེར་ཐུགས་རྗེ་གནང་ཞུ་ཡ་ཡིན། ངས་དེབ་དེ་རྩོམ་དགོས་ཡ་དམིགས་ཡུལ་གཙོ་བོ་རབ་ད་ལྟ་དེ་ཡིན། ཨ་ནི་ག་སོགས་ད་རྒྱ་མིས་ང་རང་ཚོ་བོད་ས་བཙན་བཟུང་བྱས། ང་ཚོ་ག་སོགས་ཆ་རྐྱེན་ཞན་པ་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་གི་དབུ་བཞུགས་ཀྱི་བོད་མི་མང་པོ་ཞིག་ད་སྐྱབས་བཅོལ་ལ་ཡོང་དགོས་རྒྱུ་མཚན་ཅིག་བྱས། ཨ་ནི། ཡིན་ནའི། ཨ་ནི། ད་62ཀྱི་དམག་གི་རྗེས་ལ་ཡ། ཨ་ནི། དམག་སྒར་དཀྲུག་དཀྲུག་དེ་དབུ་ཚུགས་གནང་བ་རེད། དེའི་དམིགས་ཡུལ་དེ་ག་རེ་ཟེར་ན། ཨ་ནི། དེ་སྔོན་ང་ཚོ་བོད་ལ་ཡ། ཅིག་ག་སོགས་རེད། མིའི་སེམས་ཤུགས་ཡོད་ནའི་དམག་དོན་སྐོར་ལ་ཡ། སློབ་སྦྱོང་མེད་པ་ཟེར་ནའི་འདྲ། ཨ་ནི་དེང་དུས་ཀྱི་ལག་ཆ་མེད་པ་ཟེར་ནའི་འདྲ། ཨ་ནི་ད་ག་སོགས་རེད་ད། དེ་འདྲའི་གི་ཆ་རྐྱེན་ཞན་པའི་རྐྱེན་གྱིས་ང་ཚོ་རྒྱ་མི་གིས་ང་ཚོ་ལས་སླ་པོ་ཞིག་ནས་ཕུད་ཐུབ་རེད་བ། ཨ་ནི་དམག་སྒར་དེ་དབུ་བཙུགས་དུས་ཀ་དམིགས་ཡུལ་དེ་ག་རེ་ཟེར། ང་ཚོ་དེ་དམིགས་ཡུལ་དེ་ག་རེ། ང་ཚོ་འགྲོ་མཁན་ཚོའི་དམིགས་ཡུལ་དེ་ག་རེ་ཟེར་ན། ད་ད་ཆ་ཨ་ནི་སྟོབས་ཆེན་རྒྱལ་ཁབ་ཨ་རི་གི་གོ་ལག་ཆ་དང་སློབ་སྦྱོང་རྣམ་དཔྱོད་སློབ་སྦྱོང་དང་དེ་འདྲས་གནང་། ཨ་ནི་རྒྱ་གར་གཞུང་གིས་གཞན་གྱི་མཐུན་འགྱུར་རོགས་རམ་བྱས། ང་ཚོའི་ད་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་སོ་སོའི་ལུང་པའི་དོན་དག་ལ་ཡ་གོ་སྐབས་ཡག་པོ་ཞིག་འདུག་བསམ། ཨ་ནི་ང་དམག་མི་ལ་འཛུལ་ཞུགས་བྱས་པ་ཡིན། དེ་སྐབས་དེ་དུས་ང་འཛུལ་ཞུགས་བྱེད་མཁན་མི་བརྒྱ་ཆ་ད་95གི་དམིགས་ཡུལ་ད་ག་རང་རེད། སོ་སོ་བོད་ལ་ཕར་ཕྱིན། ཨ་ནི་ད་རྒྱ་མི་གུང་ཁྲན་ཁོངས་ལ་ཡ་ག་སོགས་པར་ད། མཐའ་མའི་རྒྱལ་ཁ་ལོན་ནས་མ་ལོན་ནས་གནས་སྐབས་ཅིག་དངོས་གནས་ཁོ་ལ་དཔེ་ཅིག་གྲ་ཞིག་ཅིག་གནས་ཐུབ་པའི་རེ་བ་བྱས་ཏེ་ང་ཚོ་ཕྱིན་པ་རེད། ད་ལྟའི་ཆར་རང་ལོ་84ལ་སོན་པའི་དྭང་ཞབས་ཟུར་པ་ཟླ་བ་ལགས་ནི་བོད་ལྷོ་ཁ་གོང་དཀར་རྫོང་དུ་ཕ་ཚེ་བརྟན་རྡོ་རྗེ་དང་མ་བག་གྲོ་གཉིས་ཀྱི་བུར་སྐྱེས་ཤིང་། ཆུང་དུས་གདན་ས་ཆེན་པོ་འབྲས་སྤུངས་དགོན་པར་ཆོས་ཞུགས་གནང་བ་མ་ཟད། རྒྱལ་རྩེར་ཡོད་པའི་སློབ་གྲྭར་བསྐྱོད་མྱོང་འདུག། ངའི་སྐྱེས་ཡུལ་དེ་དེ་རེད། ག་སོགས་དབུས་གཙང་ཆོལ་ཁའི་ཁོངས་ལ་ལྷོ་ཁ་ཆོས་སྡེ་ཤོད་སུ་རེད། ཨ་ནི་ཆོས་སྡེ་ཤོད་གྲོང་དེ་ལྷོ་ཁའི་ནང་ནས་གྲོང་ཚོ་ཨང་གཉིས་པའི་སུ་འདྲ་ཆགས་ཀྱི་ཡོད་རེད། དེ་ནས་སྐྱེས་ཡུལ་དེ་རེད་ཡིན། ངའི་ཁྱིམ་ཚང་མིང་ལ་ཚོང་ཁང་གསར་པ་ཟེར་མཁན་ཅིག་ཟེར་གྱི་ཡོད་རེད། དེ་སྔོན་མ་སྔོན་མ་ནས་ཚོང་ཁང་ཞིག་བཟོས་ཏེ་ཁོ་མིང་དེ་རང་འཇགས་ལ་གནས་པ་ཅིག་རེད། ང་ཨ་ནི་ལོ་5ཙམ་ནས་གྲྭ་ས་ལ་འཛུལ་ཞུགས་བྱས་པ་རེད། གང་ཡིན་ཟེར་ན་ངའི་ནང་ལ་ཡ་ཁྱིམ་ཚང་ལ་ཡ་ནད་ཡམས་ཤིག་བྱས་ཀྱི་ལོ་གཅིག་ནང་ལ་མི་བཞི་ཤི་སྐྱོན་བྱུང་། ཨ་ནི་དེའི་རྐྱེན་པས་ཨ་ནི་ཕ་མ་ཚོ་ཨ་ནི་ག་སོགས་རེད། ངའི་ཐོག་ལ་སེམས་ཁྲལ་གནང་བྱས་ང་ལོ་5ཙམ་ནས་ཨ་ནི་འབྲས་སྤུངས་བློ་གསལ་གླིང་རྩེད་ཐང་ཁམས་ཚན་གྱི་ཨ་ནི་གྲྭ་པ་ལ་ཡ་བཅུག་ཤག། ཨ་ནི་སློབ་སྦྱོང་གི་བརྒྱུད་རིམ་བརྗོད་རོགས། ངོ་སྤྲོད། སློབ་སྦྱོང་འདི་ད་ང་ལོ་5ནས་ལོ་10བར་དུ་ལ་ཡ་དགོན་པ་ལ་བསྡད་བྱས། དེ་དུས་ཀྱི་དགོན་པའི་ལུགས་སྲོལ་རབ་དེ་འདོན་ཁ་བྲལ་ལབ་ཡ་དེ་གཅིག་བྱས། ཨ་ནི་ཡི་གེ་དབུ་ཅན་མ་སྟོན་ཡ་དེ་མ་གཏོགས་བྲིས་པའི་ལུགས་སྲོལ་བྲིས་ཡ་ལབ་ཡ་གི་ལུགས་སྲོལ་ཞིག་མི་འདུག་ཨང་། དེ་གི་རྗེས་ལ་ངའི་པཱ་ལགས་དམ་པ་དེ་ཁོ་རང་སློབ་སྦྱོང་ག་གེ་མེད་མཁན་དེ་འདྲ་རེད། ཡིན་ནའི་ཨ་ནི་ཁོ་རང་གིས་ད་ཁོ་རང་སློབ་སྦྱོང་མེད་པའི་དེའི་འགྱོད་སེམས་བྱས་བྱས་ང་ཡི་གེ་བསླབ་པ་ལ་ཡ་ལྷ་ས་ལ་ཡ་དེ་སྔོན་ངའི་རྒན་ལགས་དམ་པ་དེ་གི་ངོ་ཤེས་ཨ་ནི་སྐུ་དྲག་ར་མ་ཆེ་ལྕགས་ར་ཟེར་ཞིག་དེ་ལ་ང་ཡི་གེ་བསླབ་པར་བཏང་བ་རེད། དེ་ལ་ང་ལོ་གསུམ་ཞིག་བོད་ཡིག་ད་ཀ་ཁ་ནས་འདོད་རེ་ཤིང་རབ་ཏུ་བོད་པའི་རིན་པོ་ཆེ་བར་བ་འོ་དེ་བསླབ། དེ་ནས་རྗེས་ལ་ཡ་ང་རྒྱ་ནག་ལ་འགྲོ་ཡ་གི་ཐོ་རེ་ཞིག་བརྒྱབ། བྱས་ཙང་ཡང་དེ་ལས་ཕ་མ་ཚོས་བཞག་མ་སོང་། རྒྱ་ནག་ལ་འགྲོ་གི་རེད་བསམ་སེམས་ཁྲལ་བྱས་བྱས། ང་ངའི་ཨ་ཁུ་ལགས་ཞུ་བ་དེ་རྒྱལ་རྩེ་རྫོང་གི་གཉེར་པ་བྱས་ཁོ་རང་རེད། རྒྱལ་རྩེ་རྫོང་ངོ་མ་མ་རེད་དེ་ཤག་རོགས་གནང་མཁན། ཁོང་གིས་ང་ཡ་རྒྱལ་རྩེར་བྱས་བྱས་རྒྱལ་རྩེ་ཆུ་དག་པ་ཟེར་སློབ་གྲྭ་དེ་ལ་ཡ་ལོ་གཉིས་གསུམ་གྱི་བོད་ཡིག་སྦྱང་ཡ་གི་ གོ་སྐབས་བྱུང་། མཐར་ཕྱིན་པ་ཞིག་སྦྱང་ཡག་གོ་སྐབས་མ་བྱུང་། 59ལོ་ཟིང་འཁྲུག་བྱུང་དང་། 59ལོར་བོད་ས་ཁྱོན་ཡོངས་ཀྱི་གནས་བབ་ཆེས་ཛ་དྲག་ཏུ་གྱུར་ཏེ་བོད་མི་རྣམས་བཙན་བྱོལ་དུ་ཡོང་དགོས་པའི་གནས་སྟངས་བྱུང་ཡོད་པ་དང་། སྐབས་དེར་ཟླ་བ་ལགས་རང་ལོ་18ཙམ་ཡིན་འདུག་ཅིང་། དེ་ལྟ་བུའི་གནས་སྟངས་འོག་རྒྱ་དམར་ལ་རྒོལ་ལན་སློག་པའི་ཆེད་དུ་བསྟན་སྲུང་དྭང་བླངས་དམག་མིའི་ནང་འཛུལ་ཞུགས་ཀྱིས་དམག་འཐབ་ཁག་ཅིག་གི་མྱོང་ཚོར་འགྲེལ་བརྗོད་གནང་སོང་། བཙན་བྱོལ་ནང་ཡོང་དུས་ལོ་17། ད་17 18བར་དུ་ལ་འདི་འདྲ་ཅིག་རེད། དེ་ང་རྒྱང་རྩེ་ནས་ཡོང་བ་རེད། ངས་ད་ལྟ་དེབ་ནང་གསལ་པོ་ཅིག་བྲིས་ཡོད། རྒྱང་རྩེ་ནས་ཁོ་རང་དང་པོ་ཁོ་རང་དེ་དུས་སྒང་ལ་ཡ་ལྷ་ས་ལ་མར་ཕེབས། སྐབས་དེ་དུས་སྒང་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ག་རེ་ཟེར་ཚོགས་ཞུགས་མཛད་སྒོ་ཆོས་ཞུགས་ཀྱི་འདི་མཛད་སྒོའི་སྐབས་ལ་ལྷ་སར་ཕེབས། དེ་ནས་ཡར་ཟིང་འཁྲུག་ལངས་ཙང་ཡང་སྐབས་དེར་ང་རྒྱང་རྩེ་ལ་ང་གཅིག་པོ་བྱས། ཕྱིའི་ལས་ཀ་དེ་གཞན་དག་ལ་མངགས་གནང་། ནང་གི་ལས་ཀ་དེ་ངས་གཅིག་པོ་བྱས། འགན་རེ་ཞུ་དགོས་བྱས། ལོ་ཆུང་ཆུང་ཡིན་ནའི། ཨ་ནི་གཞུག་གུ་ད་མཐའ་མ་59ལོ་དེ་ལྷ་ས་ཟིང་འཁྲུག་ལངས་པའི་རྗེས་ལ་ཡ་ཁོ་རང་དེའི་སྔོན་ནས་ནི་བསྟན་སྲུང་དྭང་བླངས་དམག་སྒར་འགྲོ་འཆར་གཞི་ཡོད་རེད། ཨ་ནི་དགོང་དག་ཨ་ནི་གློ་བུར་དུ་རྒྱ་མིའི་ཡི་གེ་ཟིང་འཁྲུག་ལངས་ཙང་ཨ་ནི་ང་གཉིས་མཚན་ནག་ཁུང་ལ་ཡར་ཐོན་ཡོང་བྱས། ཨ་ནི་དངོས་གནས་བྱས་ན་ཁོ་རང་བྲོས་འགྲོ་མཁན་རེད། ང་བསྡད་མཁན་རེད། ངས་རྟ་ཁྲིད། ཁོ་རང་ཕེབས་དུས་སྒང་ལ་རྒྱ་མི་དང་གདོང་ཐུག་བྱུང་། ཨ་ནི་ཕན་ཚུན་མེ་མདའ་རྒྱག་རེས་ཤོར། ཨ་ནི་ཁོ་རང་རྨས་རེད། ཨ་ནི་ང་འདི་ནས་བྲོས་ཡོང་བ་རེད། ཨ་ནི་ང་གཙང་ལྷ་ས་རྒྱང་རྩེ་ནས་མར་ཆུ་ཆུ་བ་རེད། དེ་ཕར་མཆོངས་བྱས་ཆུ་བརྒྱུད་ནས་ང་ཐར་བྱུང་། འདི་ནས་མཚན་མཚན་གང་ང་འདི་ནས་མར་ག་སོ་ད་ང་རང་གཅིག་པོ་ཕལ་ཆེར་ད་ལྷ་སའི་ཆུ་རྒྱུད་ལ་དེ་ག་ཚང་དུག་ལོག་ཡོད་པའི་ཕྱེད་ཀ་མར་ཕུད། ཕྱེད་དུག་ལོག་གོན་བྱས་ད་ཧ་གོ་དེ་ནས་མ་སོ་གོན་ཐུབ་ཡ་ཡོད་མ་རེད་པ། བྱས་ཨ་ནི་འདི་ནས་འདུག་སེ་བྲོས། ད་དེ་གནས་ཚུལ་རིང་པོ་ཞེ་པོ་ཅིག་ཡོད་པ་ད་ལྟ་ཞུ་ཐུབ་ཡ་ཁག་པོ་རེད་ཤག་ཨ་ནི་དེ་དེབ་ནང་གསལ་པོ་བྲིས་ཡོད། ཨ་ནི་རྒྱང་རྩེ་ནས་མཁར་ཁ་ཟེར་མཁན་དེ་ནས་མར་བྱས་བྱས་ཨ་ནི་དཔལ་སྡེ་ལ། དཔལ་སྡེ་ནས་ཨ་ནི་མར་ང་ལུང་པ་ལ་སོ་སོའི་ལུང་པ་ཅོ་ཅོ་ཤོད་འགྲོ་ཡ་བསམ་བློ་ཞིག་དེ་དེ་འགྲོ་མ་ཐུབ་བྱས། དེ་ནས་ང་ཆུ་བཞི་སྒང་དྲུག་གི་ནང་ལ་བསྡད་པ་ཡིན། ཆུ་བཞི་སྒང་དྲུག་དམག་སྒར་ཁོངས་ལ་ཡ་ཨ་ནི་འཛུལ་བྱས། ཨ་ནི་དེ་ནས་ཡུན་རིང་པོ་མ་སོང་བར་ས་ཤོར་རེད། སྐབས་དེ་དུས་ཀྱི་ཆུ་བཞི་སྒང་དྲུག་དམག་མིའི་ནང་ལོགས་འཛུལ་དུས་ཙམ་པ་ལ་དམག་འཐབ་ཅིག་བྱུང་ཡོད་རེད་པ་ལགས། ང་སླེབས་དུས་སྒང་ངས་ཆུ་བཞི་སྒང་དྲུག་དང་རྒྱ་མིའི་དམག་འཐབ་དངོས་སུ་རབ་ཐེངས་གཉིས་མཐོང་སོང་། གམ་པ་བྱང་ཐང་ཟེར་ས་ཅིག་ཡོད་རེད། དེ་ལས་ང་ད་དེ་དུས་ང་ཕལ་ཆེར་ད་རྒྱ་མིའི་ག་རེ་ཟེར་དགོས་རེད། དེ་བྱས་བྱས་ང་ཚོ་ད་ཉམས་ཆག་ཏུ་མ་ཕྱིན་ཚར་བ། གམ་པ་བྱང་ཐང་ནས་ཕར་ཚུར་ཕར་ཞེ་དྲག་རྒྱག་ཐུབ་ཡ་ནུས་པ་སྐྱེ་ཡོད་མ་རེད། དེ་ཚུར་མེ་སྒྱོགས་རྒྱག་པ་ཅིག་བྱས། དེ་ནས་ཨ་ནི་གོང་དཀར་ལ་ཡ་དམག་འཐབ་བྱས་པ་དེ་མཐོང་སོང་། དངོས་སུ་ང་རང་ཡོད། དེ་ནས་ཨ་ནི་ཚུར་བྲོས་ཡོང་དུས་སྒང་ལ་ཡ་རྒྱ་མིས་གྱེན་འདེད་བཏང་ནས་ཨ་ནི་ཕལ་ཆེར་ད་མེ་མདའ་རྒྱག་རེས་ང་ལ་མེ་མདའི་འོག་ནས་ཐར་ཚར་བྱུང་སོང་། གཙོ་བོ་ང་ད་ལྟའི་ཕལ་ཆེར་ང་རའི་སེམས་པའི་ནང་ལ་ང་རང་དམག་འཐབ་མང་པོ་ཅིག་ནང་ཕྱིན་པ་ཡིན་ཏེ། ང་དེ་དུས་སྒང་ལ་ཚོད་སྲུང་དུ་ཞེ་དྲག་ཡག་པོ་ཡོད། བྱས་ཙང་སྐྱབས་མགོན་རིན་པོ་ཆེ་རྣམ་པས་འཇིགས་བྱེད་མ་ཡི་སོ་སོ་དང་དེ་ནས་ག་རེ་དེ་ནས་དམིགས་བསལ་གྱི་ཨ་ནི་ཇོ་ཇོ་དཔལ་ལྡན་ཨ་ཙརྱ་གི་ཕྱག་རྟགས་དང་དེ་ནས་ཨ་ནི་གྲོ་མོ་ཡེ་ཤེས་རིན་པོ་ཆེ་གི་རིལ་བུ་དང་ང་ད་ཡོད་ན་མེད་ན་དེ་ཚོ་སྤྲད་གི། སྐབས་དེ་དུས་སྒང་ལ་མཚོན་ཆ་སྐྱོན་བྱུང་མ་སོང་། རྒྱ་གར་ནང་སླེབས་ནས་དམག་ས་ཐེངས་གསུམ་བཞི་ཕྱིན་པ་ཡིན་ཏེ་མཚོན་ཆ་རྒྱག་ང་ཕོག་པ་ཅིག་བྱུང་མ་སོང་། ང་དེའི་བཀའ་དྲིན་ཡིན་བསམ་དྲན་གྱི་འདུག་ད་བསྟན་སྲུང་དྭང་བླངས་དམག་གི་ནང་ལོགས་ལ་ལོ་ག་ཚོད་ཞིག་བཞུགས་ཡོད་ན། འདིའི་རྗེས་ལ་ཡ་ད་62ལོ་ནས་ད་ད་ལྟ་ག་ཚོད་དྭང་བླངས་དམག་འདི་དུ་བསྡུ་རུབ་གནང་རོགས་ལ། ལགས་རེད། ལགས་སོ། དེ་ཚོ་དྭང་བླངས་དམག་ལ་ང་ཞེ་དྲག་སྡོད་ཡ་མེད། དེ་དཔེར་ན་བྲོས་ཡོང་དུས་ག་ད་འཛུལ་བྱས་ཆ་ཤས་ནས་མཚམས་མ་གཏོགས་ཞེ་དྲག་གི་ང་དམག་རྒྱབ་དེ་འདྲ་བྱས་གོ་སྐབས་རག་མ་སོང་། ལོ་ཡ་ཆུང་ཆུང་རེད། དེ་དུས་ང་མཚོན་ཆ་ཆ་སོང་། ང་ཚོ་མི་ཚང་སྟོབས་ཚང་མི་དྲུག་ལ་ཡ་ཨིན་ཇི་ཁ་ཐུག་མེ་མདའ་གཉིས་ལས་ཡོད་མ་རེད། དེ་མི་རྒན་པ་ཚོ་བེད་སྤྱོད་བྱེད་ཀྱི་རེད། ཨ་ནི་དེ་འདྲའི་ཞེ་པོ་ཅིག་འཛིང་ཡག་དང་བྱས་ང་ལོ་རྒྱུས་ཞུ་ཡ་མེད། ཨ་ནི་ང་རྒྱ་གར་སླེབས་ནས་ངས་གོང་དུ་ཞུས་པ་ནང་བཞིན་ཨ་ནི་ད་ཅིག་བོད་ལ་ཕར་ཕྱིན་དེ་མིན་ལ་དྲག་ཤི་ནས་ཡང་གོ་སྐབས་རག་གི་རེད་བསམ་བྱས་ཨ་ནི་དམག་ས་དམག་སྒར་ལ་འཛུལ་བ་ཡིན། ཡིན་ཏེ་དམག་སྒར་འཛུལ་ཡིན་ཏེ་ཨ་ནི་དུས་ཀྱི་འགྱུར་བ་གིས་ང་ལ་དམིགས་ཡུལ་དང་པོ་དམིགས་ཡུལ་གོ་སྐབས་དེ་རག་མ་སོང་། སྐབས་དེ་དུས་སྒང་ལ་དཔེར་ན་ཌལ་ཧོ་སི་བཟོ་གྲྭའི་གི་རུམ་འཐག་གི་འགན་འཛིན་ཡིན། ཚོང་ལས་སྡེ་ཚན་འགན་འཛིན་དེ་གཅིག་ལྕོགས་བྱེད་ཀྱི་ཡོད། དངོས་གནས་དྲང་གནས་དེ་བསྡད་པ་ཡིན་ན་ང་ཅིག་གི་འགྲོ་དགོས་རྒྱུ་མཚན་ཅིག་མེད། དེ་ཡིན་ནའི་དམིགས་ཡུལ་དེ་ད་བོད་ལ་ཕར་ཕྱིན་རྒྱ་མི་ཁོ་ལ་ཅིག་དྲག་ཤ་ཞིག་གནས་ཐུབ་ན་བསམ། ཕ་གིའི་རྒྱ་མིས་ང་ཚོ་བརྙས་བཅོས་བོད་མི་ཉམ་ཆུང་ལ་བརྙས་བཅོས་ཤོར། མི་མང་པོའི་ཚེ་སྲོག་འཕྲོག་པའི་ཅིག་ག་རེ་མཐའ་མའི་གྲུབ་འབྲས་མ་བྱུང་ནས་ཅིག་སོ་སོ་ཅིག་དེ་མིན་ལ་ཡ་ཅིག་གདོང་ཞིག་ཐུག་ན་བསམ་པའི་དེ་གི་དམིགས་ཡུལ་འདི་ཁུར་ཏེ་ང་བོད་ལ་ཕྱིན་པ་ཡིན། འགྲོ་འགོ་བརྩམས་ནས་ཨ་ནི་དམག་མི་ལ་ཡ་འཛུལ་ཞུགས་བྱས་པ་ཡིན། ཕྱི་ལོ་1962་ལོར་རྒྱ་དཀར་ནག་གཉིས་བར་བོད་ཀྱི་ས་མཚམས་ལ་གདོང་ལེན་དམག་འཁྲུག་བྱུང་བ་སོགས་ཀྱི་རྒྱབ་ལྗོངས་ལ་བརྟེན་ནས་དྭང་སློབ་དམག་སྒར་འགོ་འཛུགས་གནང་ཡོད་པ་དང་། སྐབས་དེར་བོད་མི་རྣམས་རྒྱ་དམར་ལ་དམག་འཐབ་བྱ་རྒྱུ་དམིགས་ཡུལ་གཙོ་བོར་བཟུང་ཡོད་པ་གསུང་གི་འདུག་ལགས་འོང་། ད་དེ་དམག་སྒར་དེ་དེའི་སྔོན་ནས་རྒྱ་གར་གྱི་དམག་སྤྱི་ཇེ་ནེ་རལ་ཐེ་མ་ཡ་གིས་བོད་མི་སྐྱབས་བཅོལ་བ་དེ་ཚོ་ལ་ཡ་གི་ཅིག་དམག་མི་ཞིག་བྱུང་ན་ཟེར་དགོངས་ཚུལ་བྱུང་ཤག་དེ་ལ་ལན་ཞིག་བཏབ་མི་འདུག་དེ་ནས་དེ་མ་ཟད་པའི་ཨ་ནི། Deputy Prime Minister Sardar Patel གིས་ཅིག་ད་རྒྱ་མིས་ང་ཚོ་རྒྱ་གར་དེ་ཉི་མ་གཅིག་ག་སོག་རེད་ཉེན་ཁ་ཡོད་རེད། ད་ཅིག་ང་ཚོ་གྲ་སྒྲིག་བྱེད་དགོས་ས། ཡིན་ནའི་ནེ་རུས་ཁོང་གི་ག་སོག་རེད། ད་ཅིག་ཞི་བ་ཁོ་རའི་ཐོག་ནས་དགོངས་པ་བཞེས་བྱས་དམག་མི་དེ་འདྲ་གྲ་སྒྲིག་བྱས་གནང་ཡོད་མ་རེད། ཨ་ནི་ལྷག་པར་དུ་ཡང་62་ཀྱི་ད་རྒྱ་མིས་རྒྱ་གར་བཙན་བཟུང་བྱས་ག་སོག་རེད་བྱེད་སྐབས་དེ་དུས་སྒང་ལ་ཡང་ངའི་སེམས་ནང་ནས་རྒྱ་གར་གྱི་དམག་མིས་མ་འཇོན་པ་དང་ཅིག་གི་ག་སོག་རེད་མ་འགྲིག་པ་ཞིག་ལྟ་བ་ངས་མཐོང་གི་མེད། ག་རེ་ཟེར་ན་སྐབས་དེ་དུས་སྒང་ལ་གོ་ལག་ཆ་བསྟན་པའི་དེང་དུས་རྒྱ་གར་ལ་ཡོད་མ་རེད། རྒྱ་གར་གྱི་ལག་མདའ་དེ་ཨིན་ཇི་ཁ་ཐུམ་ཟེར་དུས་སྒང་མདེའུ་རེ་རེ་རྒྱག་མཁན་ཟེར། རྒྱ་མིའི་ལག་པ་ལ་SLR་ཟེར། སེ་མི་ཨོ་ཊོ་མེ་ཊིག་མེ་མདའ་རག་ས་ཡོད་རེད། དེ་ཕྱོགས་མཚུངས་ཀྱི་རྒྱ་གར་གྱི་ད་ལྟའི་དཔེར་ན་ས་མཚམས་དམག་རྒྱག་ས་དེ་གང་ལོ་ས་གྲང་མོ་ཞིག་རེད་པ། དཔེར་ན་ལ་དྭགས་རེད། ད་ནི་ཨ་རུ་ན་ཅལ་པར་དེཤ་དེ་ཚོ་ལ་ཡ་ཨ་ནི་དགོས་མཁོ་དུག་ལོག་རེད། གང་གི་ཅི་ནས་གྲ་སྒྲིག་ཡོད་མ་རེད་པ། དེ་དུས་སྒང་ལ་རྒྱ་གར་གྱི་ཨ་ནི་སྲུང་སྐྱོབ་བློན་ཆེན་ཀི་ཤར་མེ་ནོན་གྱི་ཐུགས་ཁ་ཚོ་ལྷོད་ཡངས་དུ་མ་སོང་ཕྱིན་རྗེས། སྲུང་སྐྱོབ་ཐོག་ལ་དེ་ག་དོ་སྣང་མ་གནང་བ་རེད། བྱས་ཙང་དེ་ནས་ཨ་ནི་མར་ཤོར་རེད་གསུངས་ཀྱི་རེད། ངས་འདི་ངོས་འཛིན་འདི་ཞུ་གི་ཡོད་མ་གཏོགས་ཡང་རྒྱ་གར་གྱི་དམག་མི་མ་འཇོན་པ་དང་ཅིག་མ་འགྲིག་པ་ཅིག་རེད་བསམ་གྱི་མེད། ཨ་ནི་གང་ཅིའི་ཐོག་ནས་ད་ཅིག་དུག་ལོག་རེད། ཟ་ཆས་རེད། དེ་དུས་ཀྱི་མོ་ཊ་ལམ་ཁ་ཡོད་མ་རེད། ས་མཚམས་ལ་ཡ། དེ་འདྲས་ཀྱི་ཨ་ནི་ག་སོ་རེད། ཆ་རྐྱེན་ཞན་པའི་སྟེང་ནས་62་དམག་དེ་ཤོར་རེད། ཨ་ནི་དེ་དུས་དྭང་སློབ་དམག་མི་དམག་སྒར་དེ་བཙུགས་པའི་བོད་པའི་དམག་མི་དེ་ཚོ་ན་བོད་པ་ཚོ་ལ་ག་རེ་སོང་ན་དེ་དུས་བོད་ནས་ཡོང་པའི་དམག་སྒར་དེ་མོ་གསོས་པ་རེད་པ། ཅིག་ང་ཚོ་ལ་ཅིག་ག་སོ་ག་ད། དེ་ནི་བརྙས་བཅོས་ཞུ་བའི་དེ་ཅིག་བྱས། ཆ་རྐྱེན་གཉིས་པ་དེ་ང་ཚོ་ལུང་པ་ས་སྐྱིད་ག་རེ་གངས་པ་ལ་རྒྱུས་ཡོད་རེད། གསུམ་པ་དེ་ང་ཚོ་ས་མཐོ་སར་ད་དེ་ག་རེ་ཟེར་དེ་ག་སེ་ང་ཚོ་ལ་ཡ་དཀའ་ངལ་ཅིག་འཕྲད་ཀྱི་ཡོད་མ་རེད། ས་མཐོ་སར་དེ་འདྲའི་ཆ་རྐྱེན་མང་པོ་ཞིག་བལྟས་ནས་ད་བོད་པའི་དམག་མི་དེ་ལ་ཡ་སློབ་སྦྱོང་ཞིག་སྤྲད། མཚོན་ཆ་ཡག་པོ་ཞིག་སྤྲད། ཨ་ནི་སླར་ཡང་རྒྱ་མི་དང་ག་རེ་ཟེར་རྒྱ་གར་གཉིས་དམག་བྱུང་ན་ཨ་ནི་ཁོ་རང་ཚོའི་དམིགས་ཡུལ་དེ་བོད་པའི་དམག་མི་དེ་བོད་ལ་ཡ་དཔེར་ན་ས་ཁུལ་ག་ན་དབུས་པའི་མི་དེ་དབུས་ལ་གཡུག་ཁམས་རིགས་ཁམས་ལ་གཡུག་ཨ་ནི་མདོ་སྨད་དེ་མདོ་སྨད་མར་གཡུག་བྱས། ཨ་ནི་ཕ་གིའི་ནང་ལ་ཟིང་ཆ་བསྐོ་ཡ་དང་དམག་འཁྲུག་བྱེད་ཡ་འཆར་གཞི་དེ་རང་རེད། ཡིན་ནའི་ད་དུས་འགྱུར་བ་བྱུང་དེ་གཅིག་པུ་བྱུང་ཡོད་མ་རེད་པ། ཡིན་ནའི་དེ་གའི་རྗེས་ལ་67་ལ་ཡ་སྣ་ཚོད་ལ་དམག་བརྒྱབ་རེད། དེ་རྒྱ་མིས་ཕམ་ཉེས་བྱུང་བ་རེད། རྒྱ་མིས་ཕམ་ཉེས་ད་ཕལ་ཆེར་67་ལོ་ལ་ཡ་དམག་དེ་རྒྱ་མིས་ཕམ་ཉེས་ཆེན་པོ་བྱུང་བ་རེད། རྒྱ་མི་ཤི་རྨས་རྒྱ་མི་མང་པོ་བྱུང་བ་རེད། རྒྱ་མི་ཀི་ལོ་མི་ཊར་གསུམ་བཞི་ཕྱི་མ་གྲོག་མ་ཁུག་ཕྱོགས་ལ་བྲོས་དགོས་བྱུང་བ་དེ་དངོས་འབྲེལ་གནས་ཚུལ་རེད། དེ་སྣ་ཚོད་ལ་གི་དམག་དེ་རེད། དེ་62་དམག་གི་ཨ་ནི་ལན་པོར་འབྱོར་བ་དགྲ་ཤ་དང་མ་སོ་67་ནང་གནས་སོང་བ་རེད། དེ་དུས་ང་ཚོ་དམག་མི་ནང་སླེབས་ཚར་རེད། ང་ཚོའི་དམག་ཆེན་པོ་བྱུང་མ་སོང་མ་གཏོགས་ཧེ་ང་ཚོའི་ས་མཚམས་ནས་བསྡད། དེ་རྗེས་སུ་ག་སོག་རེད། གྲ་སྒྲིག་རེ་བཟུང་སོང་། ང་ཚོ་ཡི་དེ་སྐབས་དེ་བྱས་ཡོད། ད་ང་ཚོ་དེ་ཡིན་གོང་ལ་ཞུས་པ་ནང་བཞིན་གྱི་དེ་དུས་སྒང་ལ་ཡ་ད་དཔེར་ན་ང་ཚོ་བོད་པའི་མི་དང་གི་དེ་མང་ཆེ་ལམ་བཟོ་རྒྱུག་དགོས་རེད། གདན་ས་སེ་འབྲས་དགའ་གསུམ་ད་དཔེར་ན་ཡ་ད་ལྟ་ཧི་མ་ཅལ་གྱི་ད་དེ་ལ་དྭགས་ད་མང་ཆེ་ལམ་བཟོ་རྒྱུག་དགོས་རེད། བོད་པའི་དམག་མི་རྙིང་པ། བོད་དམག་དམག་མི་སྐུ་སྲུང་དང་གྲྭ་བཞི་དང་དེ་ཚོ་མང་ཆེ་ཡི་གེ་སྒང་ཏོག་ཁུལ་མང་ཆེ་ལམ་བཟོ་རྒྱུག་གི་རེད། ད་འདི་གི་ནང་ལ་ཡི་གེ་འགྲོ་མཁན་མང་ཆེ་དེ་ག་རེ་ཆུ་བཞི་སྒང་དྲུག་གི་སྔོན་མ་59་58་སྒང་ནས་ཡོང་མཁན་སྐྱབས་བཅོལ་ཡོང་མཁན་གཅིག་བྱས། ཨ་ནི་གྲྭ་སའི་གྲྭ་པ་བྲོས་ཡོང་མཁན་དེ་གཉིས་བྱས། ཨ་ནི་དམག་མི་ཟུར་པ་དང་གཅིག་གི་གྲྭ་བཞི་སྐུ་སྲུང་དེ་འདྲ་ཡོད་མ། བོད་གཞུང་གི་དམག་ཟུར་དེ་འགས་དེ་མང་ཆེ་ར་དེ་འགས་དེ་རེད། དེ་འགས་དེ་ཨ་ནི་ཡོང་བྱས་ད་གང་ཅི་དམིགས་ཡུལ་གང་ཅི་ངས་ད་གོང་དུ་ཞུས་ད་5%་ཙམ་ནི་གང་ཆེ་ད་ཡིན་སྲིད་རེད་མ་གཏོགས་95%་དམིགས་ཡུལ་དེ་བོད་ལ་ཕྱིན་བྱས་རྒྱ་མི་ལ་ ཡ་ལན་ཞིག་སྤྲད་དགོས་བསམ་པའི་དམིགས་ཡུལ་དེ་གོ་སྐབས་མཚོན་ཆ་རེད། སློབ་སྦྱོང་རེད། གང་གི་ཐད་ནས་ཅིག་གི་མཐུན་རྐྱེན་འཛོམས་ཙང་དེ་རྒྱ་མིར་ཡ་ག་སོགས་ལ་ཡ་ལན་སྤྲད་དགོས་བསམ་པའི་དེ་དམིགས་ཡུལ་དེ་རེད། དམག་གི་སྦྱོང་བརྡར་འདི་འདྲ་ག་འདྲ་གནང་གི་ཡོད་ན། དམག་གི་སྦྱོང་བརྡར་ངས་ད་ལྟ་ཞུས་པ་ཡིན་ན་དམག་ལ་ཡ་གོ་སྐབས་གནས་སྟངས་གཉིས་ཡོད་རེད། རི་གུ་ལར་ཨར་མི་དང་གོ་རི་ལ་ཟེར་མཁན་གཉིས། ང་ཚོའི་དེ་དུས་སྒང་ལ་71གི་བང་ལ་དེ་ཤི་དམག་གི་རྗེས་ལ་ང་ཚོའི་དམག་མི་དེ་རི་གུ་ལར་ཆགས་པ་རེད་མ་གཏོགས་གཞན་དེའི་སྔོན་ལ་ང་ཚོ་གོ་རི་ལ་ཟེར་ན་འཇབ་དམག་རེད། འཇབ་དམག་དང་དུས་རྒྱུན་དམག་རེད་པ། དེ་ཡིན་ཡང་སློབ་སྦྱོང་དེ་ད་ཁྱད་པར་ཡོད་རེད། དཔེར་ན་འཇབ་དམག་རེད། དབྱིན་ཇིའི་ཐོག་ལ་བཤད་ན་འཇབ་དམག་ཡིན་ན་hit and run ཟེར། རྒྱབ་བྲོས་ཟེར་གྱི་རེད། ཨ་ནི་རི་གུ་ལར་ཨར་མི་ཡིན་ན་hit and hold ཟེར། རྒྱབ་ས་ཆ་ཟིན་ཟེར་གྱི་རེད། ང་ཚོའི་དམག་ཇུས་སྐོར་རྦད་དེ་ལོགས་ཀ་རེད་བསྡད་ཡོད་རེད། ཨ་ནི་དཔེར་ན་འཇབ་དམག་ལ་ཡ་གཅིག་གི་གཅིག་ག་སོགས་རེད། མཛད་སྒོ་ཁང་ལ་ཡ་གཅིག་ག་སོགས་དམག་རྫས་རྩེ་ཡ་ར་བ་དང་དེ་འདྲའི་ལེགས་མ་རེད། ཨ་ནི་འཇབ་དམག་ལ་ཡ་གཅིག་གི་བ་སོགས་མ་ཡ་འཛུལ་དུས་སྒང་ལ་ཡ་གཅིག་གི་ལུས་ན་ཚ་མེད་ན་ཆ་རྐྱེན་གྱི་ཞེ་དྲག་ཡག་པོ་མ་རེད། དཔེར་ན་སྐབས་དེ་དུས་སྒང་ལ་ཡ་མི་སྟོང་ཕྲག་ལྔ་དྲུག་ཡ་ཧོབ་ཏེ་ཡོང་ཡ་དུས་སྒང་ད། ན་ཚ་ཊི་བི་མ་ཡིན་པ་དང་གཅིག་དེ་མ་ཡིན་པ་ཡིན་ན་བོད་པ་ཡིན་པ་ཤ་ཡིན་པའི་ཕྱོགས་ལ་ནི་མ་མེ་མདའ་རྒྱག་ཐུབ་པ་ཡིན་ན་ནི་དམག་མིར་འཛུལ་ཡ་ལ་ཡ་དཀའ་ངལ་ཅིག་འཕྲད་ཀྱི་ཡོད་མ་རེད། དེ་དུས་སྒང་ལ་ད་དམིགས་ཡུལ་ད་ག་རང་རེད། རྒན་ཤོས་ག་འདྲས་ཅིག་ཡིན་ནའི་ཕ་གིར་ཕྱིན་རྗེས་ག་ས་རྒྱ་མི་དང་ཁ་གཏད་བཅག་ཡ་གི་ལོ་གི་ཚད་གཞི་འགྲོ་བ་ཡིན་མ་ར། ལོ་གི་ཚད་གཞི་དེ་དུས་སྒང་ལ་ཁྱེད་རང་ཕལ་ཆེར་ཧང་སང་གནང་གི་རེད། ལོ་ཕལ་ཆེར་15 16ནས་ལོ་40 50བར་དུ་ཡོད་མཁན་དེ་མང་པོ་འཛུལ་ཐུབ་པ་རེད། ཨ་ནི་ལྐུགས་པ་ཡི་ཚུད་ཡོད་རེད། དེ་དུས་སྒང་ལ་ལག་པ་གཡས་གཅིག་མེད་མཁན་ཚུད། ལག་པ་གཡས་གཅིག་མེད་མཁན་50 58 59ནང་ལ་ཡ་དམག་ལ་ལག་པ་གཡས་གཅིག་ཤོར་མཁན་ཁོ་མེ་མདའ་རྒྱག་གི་བཅུག་དུས་སྒང་མེ་མདའ་རྒྱག་ཐུབ་ཀྱི་ཡོད་རེད་བ། ལག་པ་གཡས་གཅིག་གིས་ཁོ་ཡི་ཚུད་ཡོད་རེད། སྐབས་དེ་དུས་སྒང་ལ་ཡ་ཛ་དྲག་གི་གནས་སྟངས་སོང་ཙང་ཨ་ནི་དེང་སང་ནང་བཞིན་དེ་ཆ་རྐྱེན་དེ་ཡོད་མ་རེད། ཡིན་ནའི་དེང་སང་རྒྱ་གར་གྱི་དམག་མི་སྤྱི་ཡོངས་དམག་མི་ལྟར་བྱས་ན་ང་ཚོ་ཆ་རྐྱེན་རྦད་དེ་ལྷོད་ཡོད་རེད། ཡར་མར་གཅིག་གི་ལོ་ཚད་རེད། དཔེར་ན་རྒྱ་གར་སྤྱི་ཡོངས་དམག་མི་ཡིན་ན་དམག་མི་དཀྱུས་མ་གཅིག་ལོ་15 16ནས་མར་ཐོན་དགོས་རེད། ང་ཚོ་སོ་སོས་བསྡད་པ་ཡིན་ན་ད་ལྟའི་ཆ་ལ་ལོ་ཕལ་ཆེར་སོ་སོ་རང་ལོ་50ཙམ་མ་ལོན་པ་དང་དེ་འདྲའི་ང་ཚོ་ལ་རྒྱ་གར་གཞུང་ལྷོད་ཡངས་མང་པོ་ཡོད། ལྷག་པར་ཕྱི་ལོ་1971ལོར་བང་ལ་དེཤ་དམག་འཐབ་ཀྱི་Operation Eagleའམ་བྱ་རྒོད་དམག་འཁྲུག་དང་། ཕྱི་ལོ་1984ལོར་སི་ཡ་ཅིན་གྷི་ལེ་ཤར་ས་མཐོའི་འཁྱགས་རོམ་གྱི་Operation Meghdoot དམག་འཁྲུག་ནང་ཆ་ཤས་བླངས་ཏེ། གཟེངས་སུ་ཐོན་པའི་བྱས་རྗེས་ལ་བརྟེན་ནས་དཔའ་བོའི་གཟེངས་རྟགས་Shaurya Chakra ཞེས་པའི་ཆེ་བསྟོད་མཚན་གནས་ཀྱང་བཞེས་ཡོད་པ་རེད་འདུག། ང་དམག་ནང་སླེབས་ནས་ད་དང་པོ་དམིགས་ཡུལ་དེ་ག་རེ་ཟེར་དགོས་རེད། བོད་ལ་འགྲོ་ཡ་ད་རྒྱ་མི་ལ་ད་ཐུག་ཡ་དམིགས་ཡུལ་རེད། ད་ཡིན་ནའི་ད་དུས་འགྱུར་གྱི་མ་བྱུང་བ་རེད་དེ། ཡིན་ནའི་ཨ་ནི་རྒྱ་གར་གཞུང་མང་གཉིས་ང་ཚོ་བཀའ་དྲིན་ཤིན་ཏུ་ཆེ་བའི་ཨ་ནི་ཕ་ཡུལ་གཉིས་པ་དེའི་དོན་དག་ལ་ངས་དམག་ནང་ལ་ཨ་ནི་གལ་ཆེ་ཤོས་རེད་དེ་བང་ལ་དེ་ཤི་དམག་ལ་ཡ་དེ་དུས་ང་བརྒྱ་དཔོན་གྱི་གོ་གནས་ཡོད། བརྒྱ་དཔོན་བརྒྱ་ཤོག་ཁྲིད་ནས་ནི་དམག་རྒྱག་ཕ་གིའི་ནང་ལ་དམག་རྒྱག་དུས་སྒང་ལ་ཕ་གིའི་ནང་ལ་ཤི་རྨས་ཀྱི་ཛ་དྲག་ཆེ་ཤོས་ཅིག་སྒང་ལ་ཡ་ང་ཆ་ཤས་ལེན་པ་ཡིན། ཨ་ནི་དེ་དུས་སྒང་ལ་ང་ལ་ཡ་ད་ང་རང་འགོ་ཁྲིད་པའི་ངའི་བརྒྱ་ཤོག་དེ་ག་ཡག་པོ་བྱས་པའི་བཀའ་དྲིན་ནས་ང་Distinguished Award ཟེར་མཁན་ཨ་ནི་དཔའ་རྟགས་དེ་རག་སོང་། དམག་དཔོན་ཚོས། གཉིས་པ་དེ་ཨ་ནི་སི་ཡ་ཅིན་གྷི་ལེ་ཤར། པ་ཀི་སི་ཐན་ལ། ཨ་ནི་84ལོ་དེ་རེད། དེ་དུས་སྒང་ལ་ང་ཚོས་བོད་པའི་དམག་མི་ཚོ་ག་རེ་ཟེར་ན། གནམ་གཤིས་དང་ཅིག་ས་མཐོ་ཤོས་ལ་ཡ་ཨ་ནི་ག་སོགས་ལ་དཀའ་ངལ་རྒྱག་ཐུབ་མཁན་གྱི་མི་ཅིག་ཡིན་པ་སོང་ཙང་ཨ་ནི་རུ་ཤོག་ད་ཕལ་ཆེར་གང་ག་ལོག་ཕྱིན་ཡོད་རེད། ང་གུང་གོ་དང་པོ་དེ་ངས་དེ་ང་ཡོད་རུ་ཤོག་གཉིས་པའི་གི་ང་རུ་ཤོག་གི་ད་ག་སོགས་རུ་དཔོན་སོགས་རེད། འགོ་འཛིན་བྱས་བྱས་པོ་ལི་ཊི་ཀལ་ལི་ཌར་བྱས་བྱས་ཕྱིན་པ་ཡིན། དེ་དུས་སྒང་ལ་ཨ་ནི་ད་སྤྱི་ཡོངས་དམག་གི་དཀའ་ལས་བརྒྱབ་པའི་བཀའ་དྲིན་གྱིས་ད་འགོ་ཁྲིད་མཁན་དེ་ང་སོང་ཙང་ད་ང་ཚོ་མི་ཁ་ཤས་ཅིག་གཉིས་གསུམ་ཅིག་ལ་ཡ་ཤོ་རེ་ཅ་ཀ་ཟེར་འདི་རྒྱ་གར་གྱི་དཔའ་རྟགས་ཆེན་པོ་དེ་ང་ལ་རག་སོང་། ད་འདི་ད་ལྟ་འདི་ལ་ ལའོ། ད་འདི་འདི་རེད། ད་རེས་ངས་ངོ་སྤྲོད་ཆེད་དུ་བཏགས་པ་ཡིན། འདི་ལ་ཤོ་རེ་ཅ་ཀ་ཟེར་འདི་རེད། རྒྱ་གར་གྱི་དམག་སྒྲིག་ལས་མ་བྱས་ན་ནི་ཨང་ཀི་དང་པོ་གཉིས་པ་འདི་ག་ས་འདི་རེད། བིར་ཅ་ཀར། ཀིརྟི་ཅ་ཀར། ཤོ་རེ་ཅ་ཀར་ཨང་ཀི་གསུམ་པ་དེ་རེད། ད་ལོ་གཅིག་ད་དམག་མི་གཉིས་གསུམ་མ་གཏོགས་རག་མ་རེད། འདི་གི་སྐོར་དེ་ངའི་མིང་ཡོད་རེད། འདི་བང་ལ་དེ་ཤི་གི་དམག་གི་ལའོ། ད་འདི་དེ་རེད་ག་ས། སི་ཡ་ཅིན་གྷི་ལེ་ཤར་རེད། ད་འདི་ཧའི་ཊི་ཊུཌ་རེད། འདི་ལོ་25སར་བིས་རེད། འདི་ལོ་9གི་སར་བིས། ད་འདི་འདྲས་འོ་འདི་འདྲས་འདྲ་མ་འདྲ་བྱས་ཡོད་རེད། ད་གཟེངས་རྟགས་འདི་གི་བརྒྱུད་ནས་ཨ་ནི་ཅིག་སོ་སོ་གི་མི་ཚེ་ནང་ལོགས་ལ་ཕན་ཐོགས་ག་རེ་བྱུང་སོང་། ཨ་ནི་འདི་གི་བརྒྱུད་ནས་ཡང་ཅིག་སྤྱི་ཚོགས་ལ་ཡང་ཅིག་ཕན་ཐོགས་འདྲ་བོ་ག་རེ་དྲན། ལགས་འོང་། ད་དེ་མི་ཚེ་ནང་ལ་ཕན་ཐོགས་ད་ཞེ་དྲག་ཡག་པོ་རེད། དཔེར་ན་ཆ་བཞག་ན་ཤོག་དྲིལ་ཕྱེད་ཀ་རག་དུས་སྒང་ལ་ཡང་ཆེ་མཐོང་ཞེ་དྲག་འདུག་དཔེར་ན་མངའ་སྡེ་སོ་སོ་ནས་ཆེ་མཐོང་གི་བརྡ་ཤ་གནང་གི་འདུག་ཨ་ནི་མཛད་སྒོ་གལ་ཆེ་ག་འདྲ་ལ་ཡིན་ནའི་མངའ་སྡེ་ནང་ལ་ཡིན་ན་ང་མགྲོན་འབོད་གནང་གི་འདུག་ཅིཕ་མི་ནིས་ཊར་གྱིས་མཛད་སྒོ་མང་པོ་ལ་ངས་བཅར་གྱི་ཡོད། ཨ་ནི་དཔེར་ན་སོ་སོའི་པད་ཤག་གི་ཐོག་ནས་ཁེ་ཕན་རེ་བྱས་ན་དེང་སང་རེ་བྱས་ན་ཤོག་དྲིལ་ཕྱེད་ཀ་རག་པ་དང་འབུམ་18་ཙམ་ཞིག་ལམ་སང་གནང་གི་ཡོད་རེད། དེ་ནས་ཨེ་ནི་རྒྱ་གར་གཞུང་གིས་ལོ་རེ་ག་ས་མངའ་སྡེ་གཞུང་རང་ནས་འབུམ་རེ་ཙམ་ནས་གནང་གི་ཡོད་རེད། དེ་ནས་གཞན་གྱི་དབུས་གཞུང་གིས་ཅིག་རྒན་པོ་མ་ཡིན་པའི་པད་ཤག་ཡོད་རེད། ད་ག་ནང་བཞིན་གྱི་གནམ་གྲུའི་ནང་ལ་ཕྱེད་ཆག་ཡོད་རེད། རི་ལི་ནང་འགྲོ་བ་ཡིན་ན་ཨ་ནི་ག་སོག་རེད། མི་གཅིག་དེ་མཉམ་པོ་ཁྲིད་ནས་ཨོལ་ཨིན་ཌི་ཡ་ག་པར་ཕྱིན་པ་ཡིན་ནའི་ཕྱེད་ཆག་ག་རེ་ཕི་རི་རེད། མི་གཅིག་རོགས་པ་ཡིས་ཁྲིད་ཆོག་གི་རེད། ད་ག་ནང་བཞིན་གྱི་ད་མང་པོ་ཞིག་ཡོད་ད། དཔེར་ན་བི་ཇི་ལི་བིལ་རེད་ཟེར་ཡ་ར་བོ་ད་དེ་འདྲའི་ཅིག་མངའ་སྡེའི་ནང་ལོགས་ལ་མོ་ཊ་མངའ་སྡེ་གཞུང་གི་མོ་ཊ་ཡིན་པ་ན་ཚང་མ་ཕི་རི་རེད། ག་རེ་ག་གེ་རིན་མེད་རེད། དེ་འདྲའི་ད་དེ་འདྲའི་ཅིག་རག་པ་ཡིན་ན་དངོས་གནས་ཞེ་དྲག་དེ་རེད་ཤག་སྔོན་མ་ང་ཚོ་མགོ་མ་ཚོས་བྱས་ཐོབ་ཐང་ག་རེ་ཡོད་ཧ་མ་གོ་ར་བོ་མ་གཏོགས་ཧིན་ཀར་གིལ་དམག་གཉེར་རེད་པ་ང་ཚོས་ད་ཧ་གོ་གི་ཡོད་ན་ཨ་ནི་པེ་ཊོལ་པམ་དང་དེ་གེ་སི་ཨེ་ཇེན་སི་དེ་ཚོ་སྔོན་མ་ཨེ་ཝར་ཌི་རག་མཁན་དེ་ཚོ་ལ་སྔོན་ལ་པི་ར་ཡོ་རི་ཊི་སྔོན་དང་པོ་དེ་གནང་གི་འདུག་ག་དེ་ནས་ང་ཚོ་ཧ་མ་གོ་བྱས་ད་ལྟའི་ང་ཚོ་མགོ་མ་ཚོས་ཀྱི་ཁ་ཤས་ལས་དེ། དེ་བཞིན་ཕྱི་ལོ་1988ལོར་བོད་གཞུང་བདེ་སྲུང་ལས་ཁུངས་དང་ཕྱི་ལོ་1990ལོར་རང་གཞུང་བཀའ་ཤག་ནས་དཔའ་བོའི་གཟེངས་རྟགས་ཀྱང་འབུལ་བཞེས་གནང་འདུག་དེ་དུས་སྒང་ལ་བོད་གཞུང་བཀའ་ཤག་གིས་ང་ལ་སྐྱེལ་གནང་སོང་། དེ་དུས་སྒང་ལ་ང་ཚོ་གཟེངས་རྟགས་རག་མཁན་ཆ་ཚང་དེ་ལ་ཡ་ག་སོག་རེད། ག་སོག་མགྲོན་འབོད་གནང་བྱས་མཇལ་ཁ་ཞུས། ཨེ་ནི་བཀའ་ཤག་གིས་དེ་ནས་གསོལ་ཚིགས་གནང་ཞལ་ལག་གནང་། ད་ག་ནང་བཞིན་གྱི་གཞོན་ནུ་དང་བུད་མེད་ཀྱི་ཨ་ནི་ག་སོག་རེད། ད་ཆེ་དུས་ཀྱི་བཀའ་ཤག་དང་བདེ་སྲུང་ལས་ཁུངས་ནས་ལག་འཁྱེར་པའི་ཨང་ཀི་དང་པོ་པའི་ཞེ་དྲག་ཡག་པོ་གནང་སོང་ཞེས། ལགས་སོ་ལགས་སོ། ད་ལྟ་ངེད་ཀྱིས་འདི་ཅིག་བཀའ་འདྲི་ཞུ་སྙིང་བྲོ་སོང་། ད་སྐབས་དེ་དུས་ད་ལྟ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་གི་ཡོད་རེད་བ། ཨ་ནི་དེ་དུས་ཅིག་རྒྱལ་བ་རིན་པོ་ཆེ་སྐུའི་སྲུང་བྱ་དང་ཅིག་དེ་འདྲའི་གི་ཐོག་ནས་ཡང་ཉམས་མྱོང་ག་རེ་འདྲ་བྱུང་། ལགས་རེད། སྐབས་དེ་དུས་སྒང་ལ་སྐྱབས་མགོན་རིན་པོ་ཆེ་དེ་དུས་ཉི་མ་20ཐམ་པ་ཅིག་གི་ལ་དྭགས་ཆིབས་བསྒྱུར་མཛད་རིམ་ཞིག་འདུག་དེ་ཚོ་ཡིན་ནའི། 1900 ག་ཚོད་ཡིན། ལགས། ལོ་དུས་ག་ཚོད་ཡིན། ལོ་དུས་ཕལ་ཆེར་འདི་ཡ་1986ཡིན་ས་ཡོད། 86 ད་ང་ད་ལྟ་དེབ་ནང་དུ་གསལ་པོ་བཀོད་ཡོད། ད་ལྟ་ཧོབ་ཏེ་དྲན་གྱི་མི་འདུག་ཡིན་ནའི་དེ་དུས་སྒང་ལ་ཨ་ནི་ཡི་གེ་ང་ཚོ་བོད་ཀྱི་ས་འབྲེལ་ཡོད་པའི་དཔལ་མགོན་མཚོ་ཟེར་མཁན་ཡོད་རེད་བ། དེ་དཔལ་མགོན་མཚོ་དེ་ཀི་ལོ་མི་ཊར་90ཙམ་ཡོད་རེད། དེ་ནས་སུམ་ཆ་གཉིས་བོད་དང་སུམ་ཆ་གཅིག་རྒྱ་གར་ནང་ལ་ཡོད་རེད། དེ་སྐྱབས་མགོན་རིན་པོ་ཆེ་ཐུགས་སྲས་ལ་ཆིབས་བསྒྱུར་གནང་ཡ་དགོངས་གཞི་སྔོན་ནས་འདུག་ག་ཨ་ནི་ཡི་གེ་ལུང་པའི་མི་དེ་གས་དེའི་སྔོན་ལ་སྙན་སེང་ཞུས་མི་འདུག་གཞུག་གུ་འབྲི་གུང་སྐྱབས་མགོན་རིན་པོ་ཆེ་གི་བརྒྱུད་ནས་སྙན་སེང་ཞུས་བྱས། འབྲི་གུང་སྐྱབས་མགོན་རིན་པོ་ཆེ་གིས་གློ་བུར་དུ་སོང་ཙང་གྲ་སྒྲིག་ཁྱེད་རང་ཚོས་བྱེད་ཐུབ་ཀྱི་རེད་པས་གསུངས་འདུག་སྐུའི་སྲུང་བྱ་དང་ཡི་གེ་ཕེབས་ལམ་དང་ཅི་ལྟར། ངས་ཡིན་དེ་ཡིན་དམག་མི་ལ་ད་དེ་ནས་ཆ་རྐྱེན་གང་ཚང་ཙང་མི་12ཀྱི་ཆ་རྐྱེན་ཚང་ཙང་དེའི་སྐུའི་སྲུང་བྱ་ལ་ད་ས་མཚམས་རང་རེད་པ། ད་དེང་སང་གི་ལྟ་བ་ཡང་ཟིང་ཆ་ཡོང་ས་དེ་རེད། ད་དཔལ་མགོན་མཚོ་གཡས་གཡོན་དེ་ཡི་གེ་གདན་འདྲེན་ཞུ་དུས་ང་འགན་བཀང་སྟེ་ང་དེ་དུས་ང་རུ་ཤོག་གཉིས་པ་རྒྱག་པའི་དེ་ཡིན། ག་སོག་རུ་དཔོན་པོ་ལི་ཊི་ཀལ་ལི་ཌར་ཡིན། ཆ་ཚང་ཅིག་ཞུ་བའི་སྐལ་བཟང་གོ་སྐབས་ཡག་པོ་ཞེ་པོ་ཞིག་ཐོབ་སོང་། ཡི་གེ་སྐྱབས་མགོན་རིན་པོ་ཆེ་ཐུགས་སྲས་ཆིབས་བསྒྱུར་གནང་། སྐྱབས་མགོན་རིན་པོ་ཆེ་ནས་མཚོ་ལ་མཚོ་རྫས་གནང་། ཨ་ནི་གསོལ་ཚོགས་གནང་དེ་གནང་སོང་། དེ་གྲ་སྒྲིག་ཆ་ཚང་ཅིག་ཞུ་བའི་སྐལ་བཟང་གོ་སྐབས་ཐོབ་སོང་། ཨ་ནི་འདི་མ་ཡིན་པ་གཞན་པ་བྱུང་སོང་། རྒྱལ་བ་རིན་པོ་ཆེ་དང་འབྲེལ་ཡོད། ད་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་བཀའ་སློབ་རབ་དང་འདི་དག་ང་ཞིབ་བཤད་ཞུ་དགོས་མེད། ང་ཚོའི་དམག་མི་གི་ག་རེ་ཟེར་ཞོགས་ཀས་ཡར་ལངས་ནས་རང་རྒྱལ་གཞན་ཕམ་གྱི་སྐད་ཆ་རྐྱང་རེད་པ། སྐྱབས་མགོན་རིན་པོ་ཆེ་འཚེ་བ་མེད་པའི་དགོངས་གཞི་དེ་རེད་པ། བྱས་ཙང་ང་ལ་དམིགས་བསལ་གྱི་དེ་ང་ཅན་ཞུ་བའི་འདོད་པ་ཅན་མེད། དྭང་སློབ་འགོ་དམངས་ཡོངས་ནས་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་སྐུ་ངལ་འཛེམས་མེད་བསྐྱོན་དང་སྐྱོན་མུས་ཡིན་སྟབས། དྭང་སློབ་ནས་རང་རེའི་བཙན་བྱོལ་བོད་གཞུང་དང་མི་མང་གཉིས་ཀྱི་ཆེད་དུ་དཔལ་འབྱོར་དང་ཤེས་རིག་ཆོས་ཕྱོགས་ཆབ་སྲིད་ཀྱི་ཐོག་ནས་ཞབས་འདེགས་ཇི་ལྟར་བསྒྲུབས་དང་སྒྲུབ་བཞིན་ཡོད་པ་ངོ་སྤྲོད་དེ་ལྟར་གནང་སོང་། 64ལོ་ལ་སྦག་ས་ལ་ཡ་དགེ་འདུན་པ་ཚོ་གི་འཚོ་བའི་གནས་སྟངས་སྐྱོ་པོ་རེད་པ། དེ་ནས་ཆོས་རིག་ལས་ཁུངས་བརྒྱུད་ནས་ཨ་ནི་ཞལ་འདེབས་ཤིག་འབོད་སྐུལ་གནང་སོང་། དེ་ལ་ཡང་ད་དེ་དུས་སྒང་ལ་མི་ཚོ་གང་ག་ལོ་སེམས་པའི་ནང་ལ་ང་ལ་དགོས་ཡ་སྐྱེ་མི་འདུག་ད་འདིར་ཞལ་འདེབས་ཕུལ་གྱི་ཡིན་ཟེར་ཏེ་དུས་ཚོད་ཕོགས་དེ་ཞེ་དྲག་ཉུང་ཉུང་རེད། རེད་དེ་ད་དེ་སོ་སོ་གང་ཡོད་སེམས་ཤུགས་བྱས་ཏེ་སྐབས་དེ་དུས་སྒང་ལ་ད་ངའི་རོགས་པ་ཚོ་གང་ག་ལོ་གཤེགས་ཚར་འགྱོ་རེད། ད་སུ་ཁོང་ཉི་བཟང་ལགས་དང་དེ་ནས་ཡང་གཞན་དག་ད་མིང་ཆ་ཚང་དྲན་གྱི་མི་འདུག་ང་ཚོ་ང་ཕུལ་ག་འགྲོ་མཁན་ལས་ང་ཡིན། དེ་དུས་སྒང་ང་པད་ཤག་ཚད་དེ་ཞེ་དྲག་ཡག་པོ་དྲན་གྱི་འདུག་སྒོར་མོ་སྟོང་ཕྲག་56་ད་ལྟ་ཞིག་ད་ཨེ་ལེ་ལག་པའི་ཆུ་ཚོད་4་ཙམ་འགའ་ཤས་ད་ང་ནི་སང་ཉིན་ནས་བོད་ལ་འགྲོ་ཡ་རེད་ཤི་ཡ་རེད། ང་ཆུ་ཚོད་ག་རེ་བཅུག་པ་ལ་དེ་ཕུལ་མཁན་འདི་འདྲས་ཡིན་འདི་ཡོང་འདི་འདྲས་བྱས་བྱས་ཤིང་བག་སེར་ལ་ཡ་དཔལ་འབྱོར་ཐོག་ནས་ཞབས་འདེགས་རེད། ད་ཡག་པོ་ཞུ་ཐུབ་ཡོད་རེད། ད་འགྱུར་བ་ཡིན་ན་ག་ཚོད་ཆགས་ཀྱི་ཡོད། ལ། ད་དེང་སང་ཡིན་ན་ད་ཕལ་ཆེར་སྒོར་མོ་ས་ཡ་20་ཙམ་ར་མེད་ན་ག་འདྲ་ཡིན་ན་ད་ཞེ་དྲག་ཅིག་ངས་ཞུ་ཐུབ་ཀྱི་མི་འདུག་དངོས་གནས་དྲང་གནས་ད་ཞེ་དྲག་ཞན་དེ་ཕུལ་རེད། དེང་སང་ས་ཡ་གཉིས་གསུམ་ཞིག་ག་འདྲ་ཆགས་ཀྱི་ཡོད་ད་ངས་ད་འདི་གསལ་པོ་ཞུ་ཐུབ་ཀྱི་མི་འདུག་དེ་ཞིག་བྱས་ཨ་ནི་དེ་ལ་ཨ་ནི་བྱེད་སྒོ་ག་རེ་ཟེར་དགོས་རེད། དང་ལོ་ཚུགས་པ་ནས་ཨ་ནི་ཟླ་བ་ཁ་ཤས་རྗེས་ལ་ཡ། Tibetan Children Education Fund ཟེར་གྱི་ང་ཚོ་ཟླ་བ་རེ་རེ་མི་རེ་རེ་གིས་སྒོར་མོ་གཉིས་གཉིས་བསྡུ་གི་རེད། ཤེས་རིག་ལས་ཁུངས་ལ་ག་རེ་ཟེར་བོད་པའི་སྤུ་གུ་ཚོ་ལ་སློབ་སྦྱོང་གི་ཆེད་དུ། དེང་སང་ཡིན་ན་ཕལ་ཆེར་སྒོར་མོ་ཟླ་བ་རེ་རེ་སྒོར་མོ་200་200་བསྡུ་གི་རེད། དེའི་སྔོན་ལ་རེད། ད་ལྟ་ང་ཚོ་དཔྱ་ཁྲལ་ལག་དེབ་དེ་ག་ས་བསྟན་མ་སྐྱེས་སྔོན་ལ་ཟླ་བ་རེ་རེ་སྒོར་མོ་གཉིས་གཉིས་བསྡུ་མཁན་ཡོད་རེད། དེ་ནས་ཨེ་ནས་བརྒྱ་ཤོག་ཁ་ཤས་ཀྱིས་དེའི་སྒང་ནས་བསྡུ་མཁན་ཡོད་རེད། དེ་དུས་ཀྱི་ཤེས་རིག་ལས་ཁུངས་བརྒྱུད་ཕུལ་གྱི་ཡོད་རེད། ཕུལ་གྱི་ཡོད་རེད། དེ་དཔྱ་ཁྲལ་མ་གྲུབ་གོང་ནས་བོད་གཞུང་གི་ཤེས་རིག་ཆེད་དུ་ལ་དང་སློབ་ཐོག་ནས་ཕུལ་ཤག་ཤག་བྱས་ཕུལ་གྱི་ཡོད་རེད། ཨ་ནི་ད་ཅིག་དཔྱ་ཁྲལ་གཏན་འབེབས་བྱུང་ནས་ཨ་ནི་དེ་དཔྱ་ཁྲལ་དེ་སྤྱི་ཡོངས་བརྒྱ་ཆ་ཡོད་རེད་པ། ཕལ་ཆེར་དེང་སང་བོད་པའི་སྤྱི་ཚོགས་ནང་ནས་བརྒྱ་ཆ་ཕུལ་མཁན་མང་ཤོས་དེ་ཆགས་ཡོད་ཀྱི་རེད་བསམ་གྱི་ཡོད། ཆབ་སྲིད་སྐོར་ནས་ཞུ་བ་ཡིན་ན་ད་མང་པོ་ཞུ་ཡས་ཀྱི་དེ་གསང་བ་དང་འབྲེལ་བ་ཆགས་འདུག་ངས་གང་ལོག་ཞུ་ཐུབ་ཀྱི་མི་འདུག་ད་ཡིན་ན་མར་ཡོང་ནས་ཆབ་སྲིད་ཞབས་ཞུ་མཁན་མང་པོ་ཡོད་བྱུང་ཡོད་རེད། དཔེར་ན་དེ་དུས་དཔེར་ན་ང་ཚོའི་དཔའ་བོ་ཐུབ་བསྟན་དངོས་གྲུབ་མར་སླེབས་ཚར་ནས་ཁོ་བཏང་སོང་རེད། དེ་ནས་བརྒྱ་དཔོན་ཟླ་བ་ཚེ་རིང་ཉེས་མེད་ཟས་བཅད་ངོ་རྒོལ་ནང་ཕལ་ཆེར་ཟས་བཅད་ངོ་རྒོལ་སྔོན་མ་ག་ས་ངོ་རྒོལ་ནང་ད་བཏང་ཚུལ་མེད་མཁན་ཅིག་ཅི་ཡང་ཡོད་མ་རེད། ཨ་ནི་ད་ག་ནང་བཞིན་གྱི་དུ་བ་ཅིག་གིས་ད་རྩ་བའི་མི་སྐྱབས་མགོན་རིན་པོ་ཆེ་སྐུའི་སྲུང་བྱའི་ཐོག་ལ་ཨ་ནི་རྒྱ་གར་དབུས་གཞུང་རེད། ས་གནས་གཞུང་དང་འཐུས་ཤོར་ག་བ་གང་ཡང་ཕྱིན་ཡོད་མ་རེད། ཡག་ཐག་ཆོད་ཡོད་རེད། ཡིན་ནའི་སྐུའི་སྲུང་བྱའི་ཐོག་ལ་དཔེར་ན་དུས་འཁོར་དབང་ཆེན་རེད། དེ་འདྲའི་སྐབས་ལ་ཡང་ཅིག་མི་མང་འདུ་འཛོམས་མང་པོ་ཡོད་ས་ལ་ཡང་དུས་ག་དུས་ཡིན་ནའི་བདེ་སྲུང་ལས་ཁུངས་བརྒྱུད་ནས་བཀའ་ཕེབས་ག་དུས་ཕེབས་པ་ཡིན་ནའི་ཨ་ནི་མི་འགྲོ་ཐོལ་པ་བཏང་ཡག་ད་དེ་འདྲའི་ད་མང་པོ་བྱུང་བ་རེད། ཞེས་པའི་མང་པོ་ཞིག་ད་རྒྱ་གར་གཞུང་གི་གསང་བའི་འབྲེལ་བ་ཆགས་ཙང་ངས་གསལ་པོ་ད་ནི་ཞུ་ཐུབ་མི་འདུག་ཕྱི་ལོ་1991ལོར་ཟླ་བ་ལགས་དམག་སྒར་ནས་རྒན་ཡོལ་དུ་ཕེབས་པའི་རྗེས། རང་རེའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་དགོངས་བཞིན་ཕྱི་ལོ་1992ནས་97བར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་འགོ་དང་མཉམ་འབྲེལ་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་གཅིག་ལྕོགས་གནང་སྟེ་སྤྱི་ཚོགས་ཞབས་ཞུ་བསྒྲུབས་ཡོད་པ་རེད་འདུག་ས་ངོ་ཞུས་པའི་རྗེས་ལ་ལོ་གཅིག་ང་ནང་བསྡད་པ་ཡིན། དེའི་རྗེས་ལ་ང་བདེ་སྐྱིད་སླར་གསོའི་གཞིས་འགོ་ལ་ཡར་བ། ད་བདེ་སྐྱིད་སླར་གསོའི་གཞིས་འགོ་སྒང་ལ་ཡང་མི་སྒེར་ངའི་བྱས་རྗེས་རབ་ཅིག་སོ་སོ་ཤེས་ཡོན་གྱི་མེད་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཅིག་ག་སོ་གོ་རེ་བྱ་བ་ལམ་འགྲོ་རུ་ཕྱིན་རྗེས་རེད་པ། ཨ་ནི་ཅིག་གི་ཉམ་ཐག་གི་འཚོ་སྣོན་རེད། ད་ག་ནང་བཞིན་སྤུ་གུའི་སྦྱིན་བདག་རེད། ད་ག་ནང་བཞིན་གྱི་ཕ་གིའི་སྨན་ཁང་ཡར་རྒྱས་གཏོང་ཡག་རེད། འཐུང་ཆུ་ཡར་རྒྱས་གཏོང་ཡག་རེད། ཨ་ནི་ས་ཆུ་བདག་གཅེས་ཟེར་མཁན་དེ་གཞིས་ཆགས་31ལ་ནས་ག་ས་མེད་མཁན་དེ་ང་ཚོ་ཕ་གིའི་སྦྱིན་བདག་བཙལ་ཐུབ་སོང་། ཨ་ནི་ད་ལས་དོན་མང་པོ་ཞིག་ད་ངས་གསལ་པོ་ཅིག་ད་དུང་ཧོབ་ཏེ་དྲན་གྱི་ལས་མི་འདུག་ལས་ཞུ་མི་དགོས་བྱས། དཔེར་ན་ངས་བྱས་པའི་འབྲས་བུ་ག་རེ་ཐོབ་སོང་ན། ང་གནས་སྤོས་ལོ་ལྔ་བཞི་ལྔ་དང་ཕྱེད་ཀ་སྤྱིར་བཏང་བྱས་ན་གཞིས་འགོ་གཅིག་དུས་ཡུན་དེ་ལོ་གསུམ་ནང་རེད་པ། ཡིན་ན་ང་ལོ་བཞི་ལྔ་འགྲོ་དུས་སྒང་ལ་ཡ་ཨ་ནི་མི་སྒེར་གཞིས་ཆགས་ཀྱི་ཨ་ནི་གྲོང་སྡེ་16ཡོད་རེད། 16་16གི་ཨ་ནི་སྤྱི་མི་རིགས་ཀྱི་ས་ཡིག་རྒྱབ་ཆ་ང་ལོ་ཁ་ཤས་བཞག་རོགས་བྱེད་ཟེར་སྙན་ཞུ་ཕུལ་ཡོད་རེད། ད་ག་ནང་བཞིན་གྱི་གཞིས་ཆགས་ནང་ལ་དགོན་སྡེ་གཉིས་ཡོད་རེད། བཀྲ་ཤིས་ལྷུན་པོ་དང་བཀའ་བརྒྱུད་དགོན་པ། ཁོ་རང་ཚོས་པའི་དེ་ལོ་ཁ་ཤས་བཞག་རོགས་བྱེད་ཟེར་བདེ་སྲུང་ག་རེ་ནང་སྲིད་རེད། སྤྱི་འཐུས་ལྷན་ཁང་རེད། བཀའ་ཤག་རེད། གང་ག་ལོ་སྙན་ཞུ་ཕུལ་བྱས་ང་ལོ་བཞག་རོགས་བྱེད་ཅེས་ཁོ་ཚོས་པའི་ ག་ས་ག་སྙན་ཞུ་པ་ག་སར་ཕུལ་ཡོད། དེ་ངའི་ལག་སྐྱེས་སུ་མ་སོང་། མི་མང་གི་གནང་བའི་ལག་སྐྱེས་ཡིན་ཙང་ངས་ལས་ཀའི་གྲུབ་འབྲས་ཐོན་ཤག་བསམ་ཙང་ང་རང་ད་ལྟའི་བློ་བདེ་པོ་ཡོད་ཅིག་ཡོད། དེ་ངས་ལོ་རྒྱུས་དེ་དེབ་ནང་ལ་ཡང་གསལ་པོ་བཀོད་བཞག་ཡོད། དེའི་རྗེས་སུ་དྭང་ཟུར་སྐྱིད་སྡུག་ཚོགས་པས་སྤྱི་མོས་ཀྱི་ཐོག་ནས་ཚོགས་གཙོ་གནང་དགོས་པའི་རེ་སྐུལ་བཏོན་པ་ལྟར། ཁོང་ནས་དྭང་ཟུར་སྐྱིད་སྡུག་ཚོགས་པའི་ཚོགས་གཙོའི་ཐུགས་འགན་བཞེས་ཏེ་ཞབས་ཞུ་བསྒྲུབས་འདུག། དེའི་རྗེས་ལ་ང་དྭང་ཟུར་སྐྱིད་སྡུག་ལ་ང་ལྷོད་ལྷོད་བྱས་བསྡད་དགོས་བསམ་སྟེ། དྭང་ཟུར་སྐྱིད་སྡུག་བྱས་ཡོད་རེད། དེ་དབུས་དེ་ག་རེ་ཕ་གིའི་དེ་ར་ཅན་ཅན་གྱི་ཡོད་རེད། དྭང་ཟུར་སྐྱིད་སྡུག་དེ། དེའི་ང་ཁོང་ཚོ་ང་ཡར་སླེབས་ལ་ད་གཞུང་ཞབས་ཀྱི་དགོངས་པ་ཞུས་ནས་ཡར་སླེབས་ཚར་ནས་ལྷོད་ལྷོད་བྱས་བསྡད་དུས་ང་ལ་ད་ཡང་དེ་ཁོང་ཚོ་གང་ག་སྤྱི་མོས་བྱས་བྱས་ཁྱོད་རང་རང་ཡིན་གཅིག་མིན་གཅིག་བྱེད་དགོས་འདུག་ཟེར། དེ་ལས་གྲུབ་འབྲས་ཡག་ཐག་ཆོད་བྱུང་། དེང་སང་དང་པོ་དེ་ང་ཚོའི་སྙན་ཞུ་ནང་སྒོར་མོ་སྔས་མ་སྔས་མ་སོང་ཙང་པེ་ཤག་རིན་ཐང་གི་ཆད་སྒང་ལ་རེད། སྒོར་མོ་སྟོང་ཕྲག་གཅིག་དང་སྟོང་ཕྲག་500་ཙམ་ཞིག་གི་དེ་སྐབས་དེ་དུས་ང་ཚོ་རྒན་པོ་ཡོད་མ་རེད་པ། རྒན་པོ་དེ་2009་གི་ཕྱི་ལ་རེད། ང་ཚོ་རག་ཡོད་མ་རེད། དེ་དུས་སྒང་ལ་འདི་འདྲ་ཞིག་སྙན་ཞུ་ཕུལ། དེའི་གྲུབ་འབྲས་ཀྱིས་དེང་སང་རྒན་པོ་མ་རག་མཁན་ཚོ་ལ་སྒོར་མོ་སྟོང་ཕྲག་གསུམ་གསུམ་རག་བསྡད་ཡོད་རེད། ཁོ་ཚོས་ད་ཅིག་གི་ལོ་ཚད་ཞིག་ཡོད་རེད། ལོ་ཕལ་ཆེར་15་16་ང་ཚོའི་གཞུང་ཞབས་ཞུ་ཡོད་དང་དེ་དེ་གཅིག་བྱས། ཨ་ནི་སྐོར་སྐྱོད་དེ་དུས་སྒང་ལ་ཡང་ང་ཚོ་ཀན་ཊིན་ཀར་ཟེར་མཁན་དེ་ཡོད་མ་རེད། ཨ་ནི་ད་ལྡེ་ར་ལྡུན་རྒྱག་རྒྱུ་རེད། ཀོང་ཀྲ་རེད། ད་ཡང་ཧི་མ་རེད། ཅ་ཀར་ཏ་ཐག་ཉེ་སའི་གི་དེ་ལས་ཀན་ཊིན་ད་ཚོ་གོང་ཆེ་བོ་ཡིན་པའི་དམག་གི་དམག་མི་དེ་ཞོར་བ་དེ་ཚོ་ནས་ངས་ཞུ་ཐུབ་པ་དང་རག་ཐུབ་པ་བྱུང་སོང་། ལྷག་པར་དུ་ཡང་ད་ལྟ་དེ་ག་སོ་སྒོར་མོ་སྟོང་ཕྲག་གསུམ་རག་ཚར་ཡ་དེ་ལ་སྐབས་དེ་དུས་སྒང་ལ་བྱས་པ་ཡིན། ང་དེ་དུས་སྒང་ལ་སྟབས་ཡག་གི་ཆེད་ལ་ད་སྐུ་གཟུགས་ཟིན་མ་སོང་། ནད་ཡམས་སྐོར་ཆགས་སོང་། ཀར་ནལ་སྤེན་པ་ཚེ་རིང་ལགས་ཟེར་ཡོད་རེད། ཁོ་རང་རྒྱ་གར་གྱི་ད་ཨོ་ཕི་སར་གྱི་གོ་གནས་ཡོད་རེད། ང་ཚོ་བོད་པའི་ནང་ནས་ཨོ་ཕི་སར་གོ་གནས་ཡོད་མཁན་དེ་རེད། ཁོང་ཅིག་ག་སོགས་ཡོན་ཏན་ཕྱག་བྲིས་གནང་ཡ་རེད། ད་ག་ནང་བཞིན་ཁྲིམས་དང་སློབ་གསོ་རྒྱ་གར་གཞུང་གི་ཆ་ཚང་བྱེད་མཁན་དེ་ཁོང་གིས་ང་ལ་རོགས་པ་དང་རྐང་ཚང་གནང་བྱས་དེ་ཟེར་སོང་། འདི་མ་ཡིན་པ་ད་ལྟ་མཉམ་འབྲེལ་དང་ཡང་ཅིག་ནོར་བུ་གླིང་ག་རེ་ཟེར་དེ་ནོར་གླིང་རིག་གཞུང་གཅེས་སྐྱོང་གི་བདེ་དོན་ཡང་ཅིག་གནང་ དེའི་རྗེས་ལ་ང་ནོར་བུ་གླིང་ག་ད་ལྟའི་རིག་གཞུང་གཅེས་སྐྱོང་ཁང་ལ་ཡང་དེ་གའི་བདེ་དོན་ལས་ཀ་བྱེད་མཁན་སྐུ་ངོ་སྐལ་བཟང་ཡེ་ཤེས་ལགས་ཀྱིས་ཕྱག་བྲིས་གནང་། ངས་དེ་ལོ་གཉིས་ཤིག་ལོ་ཞབས་ཞུ་ཡིན། ད་དེ་ཚོང་ལས་ཀྱི་ལས་ཀ་རེད། ངས་དམིགས་བསལ་གྱི་ལས་ཀ་བྱས་པ་ཡིན་ཞེས་བྱས་རྗེས་ཞུ་ཡས་ཀྱི་མེད། ཡང་ཅིག་ལ་འཛིན་བྱས་ཅིག་སྐྱོན་ཆ་རབ་འདྲའི་བཀའ་གི་མེད། དེ་ལས་ཅིག་ཞེ་དྲག་གི་ཞུ་ཡས་ཀྱི་མེད། འདི་ག་གསར་འགོད་པས་ཁོང་ལ་བཙན་བྱོལ་ནང་གི་མི་རབས་རྒན་གྲས་ཤིག་ཡིན་པའི་ཆ་ནས་རང་རེའི་སྤྱི་ཚོགས་ལ་སྨན་པའི་ཁ་ཏ་བསླབ་བྱ་ཇི་ཡོད་སྐོར་བཀའ་འདྲི་ཞུ་སྐབས་ཁོང་གིས་དེ་ལྟར་འགྲེལ་བརྗོད་གནང་གི་འདུག། གཙོ་བོ་དེ་ང་རང་ཚོ་ད་གང་གས་མཁྱེན་གྱི་རེད་ཀྱང་ང་རང་ཚོ་ཕྱི་རྒྱལ་ལུང་པ་ལ་སྐྱབས་བཅོལ་ཡོང་ཡག་དང་དེ་ག་ལྷག་པར་དུ་ཡང་ང་ཚོ་རུ་ཆ་བཞག་ན་དང་པོ་སྐྱབས་བཅོལ་དང་པོའི་གྲས་རེད་བ། ཅིག་རྒྱ་གར་གཞུང་གིས་ཡོང་ཆོག་ཆོག་ཙང་ཅིག་དགའ་བསུ་ཞུ་མཁན་ཡོད་མ་རེད་བ། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་ནེ་རུ་དང་བཀའ་མོལ་གནང་ནས་ཨ་ནི་ང་ཚོར་སྐྱབས་བཅོལ་རག་པ་རེད་བ། སྐྱབས་མགོན་རིན་པོ་ཆེ་གི་དགའ་བསུ་བཀའ་དྲིན་དེ་མ་བརྗེད་པ་བྱས། སྐྱབས་མགོན་རིན་པོ་ཆེས་བཀའ་ཅི་གསུངས་དང་སྐྱབས་མགོན་རིན་པོ་ཆེ་གིས་ལམ་སྟོན་གནང་སྟེ་ཤར་རྒྱག་ཨ་ནི་དགའ་བསུ་ད་རྒན་གཞོན་བར་གསུམ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་དེ་མ་བརྗེད་པ་དེ་ཅིག་གལ་ཆེན་པོ་རེད་ཅིག་བསམ་གྱི་འདུག། གཉིས་པ་དེ་ལ་ང་ག་རེ་བསམ་གྱི་འདུག་ཟེར་ན་ད་རྒན་རབས་ཚོས་དཀའ་ལས་མང་པོ་བརྒྱབ་རེད་བ། དཔེར་ན་ཅིག་བོད་གཙོ་བོ་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་འོག་ལ་རྒན་རབས་ཚོས་ཀྱིས་ད་ཅིག་ང་ཚོ་འཛམ་བུ་གླིང་ནང་ལ་ཡང་མེད་པའི་ཨ་ནི་དམངས་གཙོ་ཀ་བ་གསུམ་ལྡན་གྱི་དམངས་གཙོ་དེ་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་འོག་ལ་རྒན་རབས་ཚོས་དཀའ་ལས་བརྒྱབ་རེད་བ། དེ་བས་ཚགས་ཚུད་ཡོང་ཡག་གི་གང་གའི་ཆ་ཤས་ནས་བཀྱག་དགོས་ཀྱི། དེ་ང་བསམ་བློའི་ནང་གཅིག་དྲན་གྱི་འདུག། མ་ཉམས་པ་ཞིག་བྱས། གསུམ་པ་དེ་ལ་ང་དེ་དྲན་གྱི་འདུག། ད་དམག་མི་དེ་རྒྱལ་ཁབ་ཅིག་ལ་མེད་དུ་མ་རུང་མཁན་ཅིག་རེད། རྒྱལ་ཁབ་དེ་སྲུང་སྐྱོབ་ཅིག་རྒྱལ་ཁབ་མ་འོངས་བོད་རང་བཙན་དང་རང་སྐྱོང་ག་རེ་བྱུང་ནས་སྐལ་བཟང་གོ་སྐབས་ཐོབ་པ་ཡིན་ན་དམག་མི་དེ་མེད་དུ་མི་རུང་མཁན་ཅིག་རེད་བསམ་གྱི་འདུག། རྒྱལ་ཁབ་སྲུང་སྐྱོབ་ཆེད་དུ་ཡིན་ནའི་དམག་མི་དགོས་ཀྱི་རེད། རྒྱལ་ཁབ་ནང་ཁུལ་བདེ་འཇགས་ཆེད་དུ་ཡིན་ནའི་དམག་མི་དགོས་ཀྱི་རེད། འབྱུང་བའི་གོད་ཆག་བྱུང་ནའི་དམག་མི་དགོས་ཀྱི་རེད། བྱེད་དུས་དམག་མི་དེ་གལ་ཆེན་པོ་སོང་ཙང་གཞོན་སྐྱེས་ཚོས་ད་སྔས་མ་ང་ཚོའི་གྲས་དང་མ་འདྲ་བའི་མཐུན་རྐྱེན་ཆ་རྐྱེན་ཞེ་དྲག་ཡག་པོ་རེད། ལོ་རྒན་པའི་སྐབས་དུས་གང་ལ་དམག་མི་མང་ཅིག་སླེབས་སོ་སོའི་ཡི་གེ་ཅིག་ཡག་པོ་ཞིག་བལྟས་ཙང་སོ་སོའི་ཡི་གེ་དུས་ཚོད་མཚམས་བཅད་མར་ཡོང་བ་ཡིན་ན་དངོས་གནས་ལྷོད་ལྷོད་བྱས་བསྡད་ཡག་གི་དཔལ་འབྱོར་ཐོག་ནས་དཀའ་ངལ་ག་གེ་ཐེག་མ་རེད། རྒན་རབས་ཚོ་ལྷོད་ལྷོད་བྱས་བསྡད་ཡོད་རེད། བྱེད་དུས་གང་ལ་ཨ་ནི་སོ་སོ་སྒེར་གྱི་ཆ་བཞག་ནས་ཨ་ནི་སྤྱི་ཡོངས་བྱས་ནས་ང་ཚོ་ དམག་མི་དེ་གལ་ཆེན་པོ་ཞེ་དྲག་རེད་བསམ། འོ་དེ་དྲན་གྱི་འདུག་གཞོན་སྐྱེས་ཚོ་གང་མང་མང་དམག་མི་ལ་འཛུལ་ཞུགས་གནང་པ་ཡིན་ན་ཡག་པོ་རེད་བསམ་གྱི་འདུག་འོ་དེ་འདྲས་ཅིག་ངས་ད་དྲན་ཚོད་རབ་ཅིག་དེ་འདྲས་ཅིག་རེད་ཤག་ལོ་དེ་ཡར་སླེབས་ཚེ་ཚོད་གང་ཅིག་གི་ཞེ་པོ་ཅིག་དྲན་གྱི་ལས་མི་འདུག་ཨ་ནི་སྤྱིར་བཏང་ངའི་དེབ་དེ་གཟིགས་པ་ཡིན་ན་ཨ་ནི་དེ་ན་ཆ་རྐྱེན་ཆ་ཚང་རེ་ཞུ་བྲིས་བཞག་ཡོད། དེའི་ནང་དོན་ཨ་ནི་གལ་སྲིད་དུས་ཚོད་མེད་པ་ཡིན་ནའི་དེབ་དེ་ཡང་མ་རག་པ་དང་དེབ་དེ་གཟིགས་ཡ་ཆ་ཚང་ཀློག་ཡ་གོ་སྐབས་མ་རག་ནས་དེ་གི་ནང་ལོགས་ནས་འདི་ཞིག་ཡོད་ག་རེ་ཟ། ལེའུ་24་པ་ཅིག་འོ་དེ་གཟིགས་དང་དང་ཨ་ནི་དམག་མི་ཚོའི་དཀའ་ལས་ག་རེ་དང་དམག་མི་ཚོའི་དམིགས་ཡུལ་ག་རེ་ཡོད་དང་ཨ་ནི་ག་རེ་བྱས་ཡོད་ན་དེ་ནས་རོབ་ཙམ་མཁྱེན་གྱི་ཡོད། དེ་ངས་ཟུར་དུ་བཏོན་བཞག་ཡོད། དེ་ངས་བ་འགྲེམས་སྤེལ་ཞུ་གི་ཡོད། ཨ་ནི་དེ་གཟིགས་པ་ཡིན་ན་ཨ་ནི་ག་སོགས་རེད་མཁྱེན་གྱི་རེད་བསམ་གྱི་ཡོད། ལགས་སེ། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། སྐུ་ངོ་རྣམ་པ།